སློབ་མ་ཁྱེད་རང་རྣམས་ལ་སྦྱིན་པའི་སྐབས་ལ་ཡ། ཨ་ནི་ཧུབ་གསུམ་འཐུང་གི་ཡོད། ད་འདུག་སེ་ད་སྔ་མའི་འགྲོ་སྟངས་དེ་ག་རང་པ་དེའི་ནང་ལ་ཕུལ་ཡོང་གི་རེད་བ། ཨ་ནི་འདུག་སེ་ཧུབ་གསུམ་འཐུང་། ལུས་ཀྱི་དྲི་མ་དག་པ། ངག་གི་དྲི་མ་དག་པ། ཡིད་ཀྱི་དྲི་མ་དག་པ། འོ་འདུག་སེ་བྱས་བྱས་ལུས་ངག་ཡིད་གསུམ་གྱི་དྲི་མ་དག་པ། ད་འོ་ན་ཆུ་འཐུང་ནས་དྲི་མ་ག་འདྲས་དག་གི་རེད། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་ཟེར་ནས་གསུང་གི་འདུག་བ། ད་ཆུ་འཐུང་ནས་དྲི་མ་ག་འདྲས་དག་གི་རེད་ཟེར་ན་དེ་ལ་གོ་རྒྱུ་ཅིག་ཡོད་ཡིན་པ་རེད། འོ། དེ་འདྲ་བའི་གི་ཆུ་དེ། ཨ་ནི། སྟོང་པའི་ངང་ལས་ཁྲོ་བོ་བདུད་རྩི་འཁྱིལ་བ་ལས་བུམ་དུ་གསལ་བསྡད་པ་དེའི། ཨ་ནི་ལས་བུམ་ལས་ལྷ་འོད་དུ་ཞུ་བ་ལས་བྱུང་བའི་ཆུ་ཡིན་པ། དེ་ཆུ་ཆུ་རྐྱང་མིན་པ། དེ་གཅིག་བྱས། ཨ་ནི། སློབ་མ་རང་རང་སོ་སོའི་ངོས་ནས་ཆུ་དེ་འཐུང་པའི་སྐབས་ལ་ཡ་ད་ག་ཚོད་ཆུ་འཐུང་པའི་མོས་པ་མ་ཡིན་པ། ཆུ་ཟེར་ཡ་དེ་ཡང་ཚོགས་པ་གཅིག་ལ་བརྟེན་ནས་བཏགས་ཙམ་མ་གཏོགས་རང་ངོས་ནས་གྲུབ་པ་རྡུལ་ཙམ་ཡང་མི་འདུག་བ་བསམ་པའི་སྟོང་པའི་གོ་བ་ཆགས་པའི་སྒོ་ནས་ཨ་ནི་ཆུ་དེ་བདུད་རྩིའི་ངོ་བོར་མོས་ནས་འཐུང་ཡ། འོ་དེ་འདྲའི་གཅིག་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དྲི་མ་སེལ་ཐུབ་ཡ་ཅིག་དང་། ཤེས་སྒྲིབ་ཕྲ་ཞིང་ཕྲ་བ་སེལ་ཡ་གི་བག་ཆགས་འཇོག་ཐུབ་ཡ་ཅིག་ཡོད་ཡིན་པ་རེད། གསང་སྔགས་ཀྱི་ཉམས་ལེན་ཟེར་མཁན་དེ་ཁྱི་དང་གློ་བ་འཕྲད་པ་ནང་བཞིན་སྐད་ཆ་མིན་པ་རེད། འོ་ཅིག་སྤྲད་ཆོག་ཆོག་ལེན་ཆོག་ཆོག་ཅིག་སྐད་ཆ་མིན་པ་རེད། འོ་དེ་སྣོད་དུ་རུང་རུང་གི་འདུག་མི་འདུག་བར་ཆད་འདུག་དང་མི་འདུག་བརྟག་དཔྱད་ཡང་ཡང་བྱས་པ་ཡིན་པ་རེད། ཨ་ལས་གཞན་དག་ཕར་བཞག་ནས་སོ་ཤིང་འདོར་ནས་ཨ་ནི་བར་ཆད་ཡོད་དམ་མེད། སོ་ཤིང་འདི་ཕྱི་ལོགས་ལ་མར་ལན་གསུམ་གཡུགས་ནས་མར་ཡོད་པ་ཡིན་ན་ཨ་ནི་ཕལ་ཆེར་རེ་ཞིག་དབང་བསྐུར་ཕུལ་ཡ་མེད་བསྡད་པའི་གི་དེ་འདྲའི་སྐད་ཆ་ཡོད་རེད། འོ་ད་དེ་བར་ཆད་ཡོད་མེད་བརྟག་དཔྱད་གཅིག་རེད། ད་གཉིད་ལམ་ལ་ཡ་བརྟག་དཔྱད་བྱས་པ་དེ་གི་བར་ཆད་སྤྱིར་བཏང་ཡིན་ནའི་ཆོས་ཞུ་རུང་བ་ཅིག་ཡིན་པ་ཡིན་ན་ཡང་། སངས་རྒྱས་སྨན་བླའི་དབང་ཞུ་རུང་བ་ཅིག་ཡིན་པ་ཡིན་ན་ཡང་། སང་ཉིན་རང་དབང་དངོས་གཞི་ཞུ་ཡག་གི་ཨ་ནི་ཡང་བར་ཆད་ཡོད་དམ་མེད་བརྟག་དཔྱད་བྱེད་ཡག་ལ་གཉིད་ལམ་བརྟག་དཔྱད་བྱེད་པ་གསུང་གི་ཡོད་རེད། འོ་དེ་འདྲ་ཅིག་རེད། དེ་འདྲ་ཡིན་དུས་རྨི་ལམ་མི་འཁྲུགས་པ་བྱ་བའི་ཕྱིར་དུ་ཨ་ནི་ཀུ་ཤ་སྦྱིན་པ། ཨ་ནི། རྒྱ་གར་གྱི་བྲམ་ཟེ་དེ་ཚོ་ཡིན་ན་ཡང་གྲིབ་དང་མི་གཙང་བ་བྱུང་ན་ཀུ་ཤའི་ཚལ་ལ་ཉལ་བ་ཡིན་པ་རེད། ཁོ་ཀུ་ཤ་དེ་ལ་གཙང་བྱེད་ཀྱི་རྫས་ཅིག་ཡོད་ཡིན་པ་རེད། འོ། བ་ཡི་མགྲིན་པ་དེ་ལ་དག་བྱེད་ཀྱི་རྫས་ཅིག་ཡོད་ཟེར་གྱི་འདུག་བ། དེ་ནང་བཞིན་ཀུ་ཤ་ཁོ་རང་ལ་གཙང་བྱེད་ཀྱི་རྫས་ཅིག་ཡོད་ཡིན་པ་རེད། འོ་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་རྣམ་ཐར་ནང་ལ་བྱས་པ་ཡིན་ན་ཡང་། ཨ་ནི། སྲོད་ལ་བདུད་བཏུལ། གུང་ལ་མཉམ་པར་བཞག་ཐོ་རངས་མངོན་པར་རྫོགས་པར་སངས་རྒྱས་པ་རེད་བ། ས་ག་ཟླ་བའི་ཚེས་པ་15་ལ། འོ། མངོན་པར་རྫོགས་པར་སངས་རྒྱས་སྟངས་དེ། སྲོད་ལ་བདུད་བཏུལ། ཨ་ནི་གུང་ལ་མཉམ་པར་བཞག་ཨ་ནི་ཐོ་རངས་མངོན་པར་རྫོགས་པར་སངས་རྒྱས་པ་རེད་བ། སྲོད་ལ་བདུད་བཏུལ་བའི་སྐབས་ལ་བདུད་བཏུལ་ལུགས་བཏུལ་སྟངས་དེ་ག་འདྲས་བཏུལ་བ་རེད་ཟེར་ན། ཨ་ནི། མདའ་མཚོན་གོ་ཆ་མ་བཟུང་བ། རང་ཉིད་གཅིག་པུའི་བྱ་བའི་བདུད། མ་ལུས་ཕམ་མཛད་གཡུལ་གྱི་ལས། ཁྱོད་ལས་གཞན་པ་སུ་ཡིས་ནུས། དེ་ལྟར་ཁྱོད་ཀྱི་བྱམས་པའི་མེས། འདོད་ལྷའི་སྙིང་ནས་རབ་ཏུ་བརྒྱངས་ཟེར་ནས་བྱམས་པ་ཆེན་པོས་ཀྱིས་ཨ་ནི་བདུད་བྱེ་བ་ག་ཚད་ཡོད་པ་དེ་ཨ་ནི་བཏུལ་བ་རེད་གསུང་གི་འདུག་བ། སྨན་བླའི་མདོ་ཆོག་ཡིད་བཞིན་དབང་རྒྱལ་ནང་ལ་ཡ་ཨ་ནི་ཡངས་པ་ཅན་ལ་ག་འདྲས་ག་འདྲས་རེད། ཅིག་ང་རང་ཚོ་སྨན་བླའི་ཆོ་ག་དེ་ག་འདྲས་བྱས་ནས་བྱུང་བ་རེད། འོ་འདུག་སེ་མར་ལོ་རྒྱུས་བཀོད་གནང་ཡོང་པའི་སྐབས་ལ་ཡ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཡངས་པ་ཅན་ལ་ཡ་ད་ཕལ་ཆེར་དེ་ཡིན་པ་འདྲ། འོ། བྱང་ཆུབ་སེམས་དཔའ་སྐྱབས་སྒྲོལ་དང་། ཨ་ནི་བྱང་ཆུབ་སེམས་དཔའ་འཇམ་པའི་དབྱངས་དང་། འོ། དེ་ལ་སོགས་པའི་བྱང་ཆུབ་སེམས་དཔའ་36000་36000་ཟེར་ཡོད་རེད། 36000། འོ་དེ་ཚོ་གང་ག་འཛོམས་བསྡད་པའི་ཁ་ཐུག་ཅིག་ལ། ཨ་ནི་འཇམ་པའི་དབྱངས་འདི་ཡར་སྐུ་བཞེངས་གནང་རྗེས། ཨ་ནི་ད་ལྟའི་དུས་ཚོད་ལ་ཡ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ད་ཅིག་བདེ་སྡུག་གི་གནས་ཚུལ་ག་རེ་ཞུ་དགོས་ཀྱི་ཡོད་ན་ཞུ་ཆོག་ཆོག་ཨ་ནི་དེའི་ཅིག་གནས་ཚུལ་དཀའ་ངལ་སེལ་ཡ་དང་དེ་ཚོ་གང་ག་ཐབས་ལམ་གང་ག་གནང་ཆོག་ཆོག་འདུག་སེ་བྱས་བྱས་ད་དཔེ་དེ་ཅིག་ག་རེ་ཟེར་དགོས་རེད། དཀའ་ངལ་སེལ་ཡ་དང་དེ་འདྲའི་གི་ཐོག་ལ་ཡ་ཅིག་ལྕགས་སྲིན་པོ་མེད་བསྡད་པ། དཀའ་ངལ་མེད་བསྡད་པ་དེ་འདྲ་ཅིག་རེད། ད་མ་འོངས་པ་ལ་ཡ་ཨ་ནི་དེ་བཞིན་གཤེགས་པ་འཛམ་བུ་གླིང་ལ་བཞུགས་གདན་མ་འཇགས་པ་ལ་སོགས་དང་དེ་འདྲས་བྱུང་པ་ཡིན་ན། ཨ་ནི་སྐབས་དེ་དུས་དཀའ་ངལ་སེལ་ཡ་དང་ཅིག་ད་ཅིག་བར་ཆད་བཟློག་ཡ་གི་ཐབས་དང་ནད་དང་སྡུག་བསྔལ་སེལ་ཡ་དང་དེ་འདྲས་ཀྱི་ཐོག་ལ་ཡ་ཨ་ནི་ཐབས་ཤེས་ག་རེ་བྱེད་པ་དགའ་གི་རེད་ཅེས་བྱས་འཇམ་པའི་དབྱངས་ཀྱིས་དེ་དུས་སངས་རྒྱས་བཅོམ་ལྡན་འདས་ལ་ཡ་ཞུ་གི་འདུག་བ། དེ་ཞུས་པའི་སྐབས་ལ་ཡ་སངས་རྒྱས་བཅོམ་ལྡན་འདས་ཀྱིས་འོ་ད་དེ་མི་མཇེད་འཇིག་རྟེན་གྱི་ཁམས་འཛམ་བུ་གླིང་འདི་ལ་ཡ་ཨ་ནི་སྔོན་སློབ་པ་ལམ་གྱི་གནས་སྐབས་ནས་ཐུགས་བསྐྱེད་དམ་བཅའ་གཞན་དང་མི་འདྲ་བ་གནང་བསྡད་ཡ་གི་ཨ་ནི་དཔེ་དེ་བདེ་བར་གཤེགས་པ་བདུན་ཡོད་རེད། འོ་དེ་འཇིག་རྟེན་གྱི་ཁམས་འདིའི་ནང་ལ་དེ་ཡོད་མ་རེད་དེ། གླིང་གཞན་དང་གཞན་ལ་ཡོད་རེད། དེ་ནས་ཕར་བརྩིས་པའི་ཤར་ཕྱོགས་ཤ་སྟག་ལ་ཕར་ཡོད་རེད། འོ། ཤར་ཕྱོགས་གངྒཱའི་ཀླུང་ལྔ། ཤར་ཕྱོགས་གངྒཱའི་ཀླུང་བདུན། ཤར་ཕྱོགས་གངྒཱའི་ཀླུང་10། འོ་དེ་འདྲ་ཞིག་ཡོད་ཡིན་པ་རེད། འོ་དེ་འདྲའི་བརྒལ་བའི་ས་ཕ་རོལ་ན་ཡོད་རེད། འོ་དེ་ཚོ་ལ་ཡང་གསོལ་བ་བཏབ་བྱས་འོ་དེ་བྱས་པ་ཡིན་ན་ཨ་ནི་ཅིག་མུ་གེ་དང་ ནད་དང་ཨ་ནི་ཅིག་དཔལ་འབྱོར་དང་འོ་ད་དེ་འདྲས་ཀྱི་ཅིག་འབྱུང་བའི་གནོད་པ་དང་འོ་དེ་ཚོ་གང་ག་ཞི་ཡ་ལ་ཨ་ནི་རྒྱལ་པོའི་ཆབ་སྲིད་དང་དེ་ཚོ་ཚང་མ་ཅིག་བརྟན་རུ་འགྲོ་ཡ་དང་དཀའ་ངལ་ཞི་ཡ་ལ་དགོས་པ་ཆེན་པོ་ཡོད་རེད། ག་རེ་ཟེར་ན་ཁོང་རྣམ་ཚོ་དེ་བཞིན་གཤེགས་པ་ད་སངས་རྒྱས་བྱེ་བ་ཁྲག་ཁྲིག་མང་པོ་ཡོད་རེད་དེ། དེ་འདྲ་བའི་སངས་རྒྱས་བདུན་པོ་དེ་འཇིག་རྟེན་གྱི་ཁམས་འདི་ལ་ཡ་དམིགས་བསལ་གྱི་ཐུགས་སྨོན་བདེན་ཚིག་གནང་བཞག་པ་ཅིག་རེད་ཅེས་བྱས་མ་བཀའ་གནང་གི་འདུག་བ། དེ་བཀའ་གནང་བའི་ཁ་ཐུག་ལ་དེ་ནས་འཇམ་པའི་དབྱངས་ཀྱིས་ད་དེ་འདྲའི་དེ་བཞིན་གཤེགས་པ་དེ་གི་དེ་ཚང་མ་ལོ་ད་ཐག་རིང་པོ་ཞེ་པོ་ཅིག་ལ་བཞུགས་གདན་འཇགས་པ་ཡིན་ཙང་ཨེ་ནི་ང་ཚོ་དེ་ལ་ཡ་ག་འདྲས་བྱས་བྱས་ད་ཅིག་ཐུགས་སྨོན་བདེན་ཚིག་གི་ཐོག་ནས་ཕར་དཀའ་ངལ་སེལ་ཐབས་ཀྱི་ཐོག་ལ་ཡ་ག་འདྲས་བྱས་ནས་ཡོང་གི་རེད་བྱས་བྱས་ཡ་ཅིག་ཞུ་གི་འདུག་བ། དེ་ཞུས་ཡོང་དུས་དེ་བཞིན་གཤེགས་པའི་དགོངས་པ་གཏད་པ་ཙམ་གྱིས་ཨེ་ནི་དེ་མ་ཐག་ནས་ཨེ་ནི་འདི་སྨན་གྱི་བླ་བདེ་བར་གཤེགས་པ་བདུན་པོ་དེ་ཚུར་ཕེབས་ཡོང་གི་འདུག་བ། ཨེ་ནི་ཡངས་པ་ཅན་དུ་བདེ་གཤེགས་བརྒྱད་འཛོམས་ནས། སྐྱེ་དགུའི་བསྟན་པ་སྲུང་བར་ཞལ་བཞེས་པའི། རང་རང་བདེན་པའི་ངག་གིས་ལེགས་གསུངས་པའི། གསང་བདག་འཁོར་དང་བཅས་ལ་ཡིན་ན་ཅིག་རེད། འོ་འདུག་སེ་བྱས་ནས་ཨ་ནི་བདེ་བར་གཤེགས་པ་བདུན་པོ་དེ་སྐད་ཅིག་གཅིག་ལ་ཡ་ཡངས་པ་ཅན་ལ་བདུན་པོ་དེ་སྐད་ཅིག་གཅིག་ལ་ཡ་ཡངས་པ་ཅན་ལ་ཚུར་གདན་འཛོམས། དེ་ཙམ་དུ་མ་ཟད་པའི་གནོད་སྦྱིན་གྱི་དེད་དཔོན་ཆེན་པོ་12་ལ་སོགས་པ། འཁོར་གནོད་སྦྱིན་700 700་དང་བཅས་པ། ཨ་ནི་བྱང་ཆུབ་སེམས་དཔའ་36000་དང་བཅས་པ་ཚང་མ་ལ་ཡངས་པ་ཅན་ལ་ཡ་ཨ་ནི་དུས་གཅིག་ལ་ཡ་གདན་འཛོམས་ནས་ཨ་ནི་དེ་དུས་ཨ་ནི་ད་མ་འོངས་པ་ལ་ཡ་འཛམ་བུ་གླིང་འདི་ལ་ཡ་ཨ་ནི་དཀའ་ངལ་གྱི་རིགས་མང་པོ་ཡོང་གི་རེད། འོ་ཅིག་ནད་ཀྱི་དང་མཚོན་དང་མུ་གེ་དང་ད་དེ་འདྲ་དེ་འདྲའི་གི་དཀའ་ངལ་སེལ་ཡག་གི་རིགས་ཀྱི་དེ་ཚོ་ལ་ཡ་དེ་བཞིན་གཤེགས་པ་རང་རང་སོ་སོའི་གི་སྨོན་ལམ་ཁྱད་པར་ཅན་པ། དཔེར་ན་སྨན་བླ་འདྲ་པོ་ཅིག་ཡིན་ན་ནི་སྨོན་ལམ་ཁྱད་པར་ཅན་པ་12་ཡིན་ན་ཅིག་སྐྱོན་འདུག་ཨང་། ཨ་ནི་འགའ་ཤས་ཀྱིས་ནི་སྨོན་ལམ་ལྔ་སྐྱོན་འདུག་ཨང་། ད་དེ་འདྲ་དེ་འདྲ་བྱས་བྱས་སྨོན་ལམ་རང་རང་སོ་སོའི་འཛམ་བུ་གླིང་འདིའི་དཀའ་ངལ་སེལ་ཡག་གི་དོན་དག་ལ་ཨ་ནི་སྨོན་ལམ་སྐྱོན་བཞག་པ་དེ་གི་དེ་ཚང་མ་ལོག་གི་མ་གནས་ཚུལ་དེ་གི་དེ་མ་འདུག་ཅེས་གསུངས་བྱས་ཨ་ནི་དེ་གསུངས་ཡོང་དུས། ད་སྐབས་དེ་དུས་ད་ཡི་གེ་ཡོད། ཡི་གེ་བྱས་བྱས་ཡིག་ཐོག་ལ་ཡ་ཤོག་གུ་སྒང་བྲིས་ཡ་གཅིག་དེ་ཡོད་ཡིན་ན་མེད་ན་ག་རེ་ཡིན་ན། ད་ཡང་མིན་ན་ཤིང་གི་ལོ་མའི་སྒང་བྲིས་ཀྱི་ཡོད་ན་ག་རེ་ཡིན་ན། དེ་ཡོངས་སུ་རྫོགས་པ་དེ་བྱང་ཆུབ་སེམས་དཔའ་སྐྱབས་འགྲོ་དེ་གིས་ཨེ་ནི་ཕྱོགས་སྒྲིག་གནང་གི་འདུག་ཨང་། གང་གསུངས་པ་དེ། ད་དེ་དུས་དེ་འདྲའི་སྒྲ་འཇུག་འདི་ཚོའི་གྲས་དེ་ཡོད་མ་རེད་པ། འོ་ད་དེ་ཡིག་ཐོག་ལ་ཕབ་བྱས་གནས་ཚུལ་གང་ག་དེ་འདུག་བ། སྐྱབས་འགྲོ་མཛད་པའི་ནད་ཞི་སྲིད་ཉམས་སོགས་ཟེར་ནས། འོ་ད། སྐབས་དེ་དུས་ལ་ཡ་བྱང་ཆུབ་སེམས་དཔའ་འཇམ་པའི་དབྱངས་དེ་དང་སྐྱབས་འགྲོ་གཉིས་དེ་གཞན་དང་མི་འདྲ་བའི་བཀའ་དྲིན་ཆེན་པོ་ཡིན། འཇམ་པའི་དབྱངས་ཀྱིས་དེ་འདྲའི་ཅིག་གི་སྙན་སེང་ཞུས་མེད་ན་ད་ལྟའི་གི་སྨན་བླའི་ཆོ་ག་འདི་འདྲའི་ཅིག་ཡོང་ཡ་ཁག་པོ་རེད། འོ་སྐབས་དེ་དུས་ཀྱི་སྐྱབས་འགྲོ་གི་ཨེ་ནི་འདུག་སེ་ཐོ་གཞུང་ཆེན་པོ་ཅིག་བསྐྱོན་མེད་པ་ཡིན་ན་སྨན་གྱི་ཆོ་ག་སྨན་བླའི་ཆོ་ག་བཏང་ཡ་དང་དེ་གི་དེ་ཚང་མ་ལོ་ཨེ་ནི་ད་ལྟ་དེ་ཇི་ལྟ་བ་བཞིན་ཡོང་ཡ་ཅིག་ཁག་པོ་རེད། འོ་འདུག་སེ་བྱས་ནས་ད་ཁོང་རྣམ་གཉིས་ཀྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་སྨན་གྱི་བླ་བདེ་བར་གཤེགས་པ་བརྒྱད། ད་བརྒྱད་ཟེར་དུས་འཛམ་བུ་གླིང་ན་རྒྱལ་བ་ཤཱཀྱ་ཐུབ་པ་བཞུགས་བཞུགས་པ་རེད་བ། ཨ་ནི་ད་སྨན་བླ་བདེ་གཤེགས་བདུན་འདི་ཨ་ནི་ཕྱོགས་གཞན་དག་གླིང་ཕྲན་གཞན་དག་ནས་ཚུར་ཕེབས་པ་རེད་བ། འོ་ད་འདུག་སེ་རེད། འོ་འདུག་སེ་བྱས་ནས་ད་ལྟའི་ད་དཔེར་ན་དེ་རིང་གི་བཟོ་འདྲ་ཅིག་གི་སྨན་བླའི་ཆོ་ག་བཏང་ཡག་གི་དཔེ་ཆ་དེ་གི་ཁུངས་འདྲ་པོ་དེ་ཞུས་པ་ཡིན་ན། འོ་དེ་འདྲ་ཟེར་ནས་གདན་འཛོམས་ནས་དེ་དུས་ཀྱི་ད་དབང་དང་གདམས་པ་དང་རྗེས་སུ་བསྟན་པ་ཡོངས་སུ་རྫོགས་པ་ད་སྐྱབས་འགྲོ་གི་འདུག་སེ་མར་བསྒྲིགས་གནང་བཞག་པ། ད་དཔེར་ན་སྙིང་པོ་སྨན་གྱི་མདོ་སྡེ་800་པ་ཞུ་ཡ་ཅིག་འདུག་བ། འོ་སྙིང་པོ་སྨན་གྱི་མདོ་སྡེ་800་པ་ཞུ་ཡ་དེ་ང་རའི་བསམ་པ་དཔེ་ཆ་མཐུག་པོ་ཞེ་པོ་ཅིག་ཡོད་རེད་བསམ་གྱི་ཡོད། སྔས་མ་མདོ་སྡེ་800་པ་ཟེར་ནས་ཚིག་ནང་ལ་ཅིག་ཟེར་དུས་800་ཟེར་དུས་ད་ཞེ་པོ་ཅིག་ལེའུ་མང་པོ་ཅིག་ཡོད་ཡིན་གྱི་རེད་བསམ། དེ་རྗེས་ལ་བྱས་པའི་སྐབས་ལ་དཔེ་ཆ་རིང་ཐུང་དེ་ག་ཙམ་ཅིག་བཀྲམ་འདུག་ཅིག་འདུག་བ། འོ་ད་གཙོ་བོ་དེ་ཡིན་པ་རེད། འོ་སྨན་མདོ་སྔ་ཕྱི་གཉིས་ཡོང་གི་འདུག་བ། འོ་འདུག་སེ་རེད། བཀའ་འགྱུར་ནང་བཞུགས་འདུག་བ། འོ་དེ་རེད། ད་ལྟ་ཕལ་ཆེར་དེ་ཕལ་ཆེར་དཔེ་ཆ་ཅིག་ཡོད། འོ་དེ་རེད། ང་ཅིག་བསྟན་རོགས་གནང་། འོ་དེ་རྩ་ཆེན་པོ་ཞེ་པོ་ཡིན་པ་རེད། འོ་སྐབས་དེ་དུས་བྱང་ཆུབ་སེམས་དཔའ་སྐྱབས་འགྲོ་གི་ཕྱོགས་སྒྲིག་གནང་དང་འབྲི་རྩོམ་གནང་། འོ་འདུག་སེ་བྱས་བྱས་གནང་བཞག་པ་དེ་དེ་རེད། འོ་ད་དེ་ནས་བཟུང་སྟེ་ད་གདམས་པ་དང་རྗེས་སུ་བསྟན་པ་དེ་གི་དེ་ཚང་མ་ལོ། འོ་ཐུགས་རྗེ་ཆེ། མདོ་སྡེ་800་པ་འདི་རེད་ད། འོ་མདོ་སྡེ་800་པ་འདི་རེད། འོ། དེ་ནས་བཟུང་སྟེ་གདམས་པ་དང་རྗེས་སུ་བསྟན་པ་ཡོངས་སུ་རྫོགས་པ་ལོ། ཨ་ནི་རྒྱ་གར་འཕགས་པའི་ཡུལ་ལ་ཡ་ད་གཅིག་གིས་གཅིག་ལ་མ་ད་རྩིས་སྤྲོད་དེ་ཡོང་གི་རེད་བ། ད་བོད་པའི་ལུང་པ་ལ་ག་འདྲས་བྱས་བྱས་སླེབས་པ་རེད་ཞུས་པ་ཡིན་ན། ཨ་ནི་དུས་རབས་ད་བརྒྱད་པ་དང་དགུ་པའི་ཁ་ཐུག་ལ་ཡ་མཁན་སློབ་ཆོས་གསུམ་གདན་འཛོམས་པའི་ཁ་ཐུག་ལ། ཨ་ནི་མཁན་ཆེན་ཤཱནྟ་རཀྵི་ཏ་མཁན་ཆེན་བོ་དྷི་ས་ཏྭས་ཨ་ནི་བོད་གངས་ཅན་གྱི་ལྗོངས་ལ་ཡ་ཨ་ནི་འདི་གདམས་པ་དེ་སྨན་བླའི་ད་ལྟའི་དབང་གི་བརྒྱུད་པ་དེ་གི་དེ་ཚང་མ་ལོ་ཡོངས་སུ་རྫོགས་པ་འོ་དེ་གནང་གི་འདུག་བ། འོ་དེ་ནང་ནས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་ད་ལྷ་ཚོགས་མང་པོ་ཡོད་པའི་དཀྱིལ་ནས་དཀྱིལ་འཁོར་མང་པོ་ཡོད་པའི་དཀྱིལ་ནས་ཐུགས་གཅིག་བོད་བསྟན་སྲིད་ཀྱི་དོན་དག་སྤྱིར་འཛམ་བུ་གླིང་བྱེ་བྲག་ཏུ་བོད་བསྟན་སྲིད་ཀྱི་དོན་དག་ལ་ཨ་ནི་ཐུགས་དམ་གྱི་ཉམས་བཞེས་གཙོ་བོ་དེ་ཨ་ནི་སྨན་བླའི་ད་དཀྱིལ་འཁོར་སྨན་བླའི་ཆོ་ག་འདི་གནང་པ་ཡིན། ད་དེ་རྒྱལ་བ་ལྔ་པ་ཆེན་པོའི་གི་སྨན་བླའི་མདོ་ཆོག་ཡིད་བཞིན་དབང་རྒྱལ་གྱི་ནང་ལ་ཡང་ཚིག་གི་ནང་ལ་ཡོང་གི་འདུག་བ། གངས་ཅན་ཕན་བདེ་དཔལ་འབྱོར་འབྱུང་བའི་སྒོ། སྨན་མཆོག་ཀུན་གྱི་སྒྲུབ་ཏུ་རུང་བའི་ལམ། ཆོས་རྒྱལ་ཐུགས་དམ་མདོ་སྡེའི་ཆོ་ག་འདི། འཛིན་སྐྱོང་སྤེལ་མཛད་རྣམས་ལ་གསོལ་བ་འདེབས་ཡིན་ན་ནི་གཅིག་རེད། འོ་ད་ཁོ་སྐད་ཆ་ཁ་ཐུག་ཚིག་གཅིག་གོ་ཡ་འདུག་ལ། ཡ་དེའི་ཤུགས་བསྟན་གཅིག་ལ་གོ་ཡ་གཅིག་གཉིས་འདུག་འོ་གངས་ཅན་ཕན་བདེ་དཔལ་འབྱོར་འབྱུང་བའི་སྒོ་ཟེར་ནས་ད་སྨན་གྱི་འདུག་སེ་བྱས་བཟོ་གྲྭ་གཅིག་བཙུགས་བྱས་ཨ་ནི་སྨན་འདུག་སེ་མར་གཅིག་བཀྲམ་བྱས་འདུག་འདྲ་དེ་འདྲའི་གི་ཐོག་ནས་དངོས་གནས་དྲང་གནས་ད་བོད་སྡེ་པ་གཞུང་སྐབས་དེ་དུས་ཀྱི་ད་རྒྱལ་མཆོག་ལྔ་པ་ཆེན་པོའི་གི་ད་བོད་ཀྱི་ཆོས་སྲིད་གཉིས་ཀྱི་མཛད་འགན་བསྐྱངས་པའི་སྐབས་ཀྱི་དཔལ་འབྱོར་འདུ་འགོད་ཀྱི་སྒོ་གཙོ་བོ་དེ་ཡང་དེ་ནས་ཆགས་ཀྱི་ཡོད་པ་ཡིན་ཙང་གངས་ཅན་ཕན་བདེ་དཔལ་འབྱོར་འབྱུང་བའི་སྒོ། ད་སྨན་མཆོག་ཀུན་གྱི་སྒྲུབ་ཏུ་རུང་བའི་ལམ་ཟེར་ན་མི་བློ་གྲོས་རྒྱ་ཆེན་པོ་ཡོད་མཁན་ཅིག་ཡིན་ན་ནི་དངོས་གནས་དྲང་གནས་ཀྱི་དེའི་ནང་ལ་བརྟེན་ནས་ཅིག་ད་སྔགས་ཀྱི་འགྲོ་སྟངས་བྱས་པ་ཡིན་ན་ནི། མཚན་བཅས་མཚན་མེད་ཀྱི་རྣལ་འབྱོར། ཟབ་གསལ་དབྱེར་མེད་ཀྱི་རྣལ་འབྱོར། ད་ཡང་ཅིག་སྤྱིར་བཏང་མདོ་ཕྱོགས་རྐྱང་པའི་ཐོག་ནས་བྱས་པ་ཡིན་ན་ནི་ཐབས་རྒྱ་ཆེ་བ་བྱང་ཆུབ་ཀྱི་སེམས་དང་ཨ་ནི་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན། ཤེས་རབ་ཟབ་མོ་སྟོང་པ་ཉིད་ལམ་ཐབས་ཤེས་ཀྱི་ཉམས་ལེན་ལ་བརྟེན་ནས་སངས་རྒྱས་ཀྱི་ཡ་གོ་འཕང་སྒྲུབ་ཡག་གི་ཐབས་གང་ག་དེའི་ནང་ལ་ཡོང་གི་ཡོད་པ་ཡིན་ཙང་ཕྱོགས་གཅིག་ལ་ཆ་བཞག་པ་ཡིན་ན་ནི་འོ་འདི་སྨན་བླ་ཟེར་མཁན་དེ་ད་ག་ཚོད་ནད་ན་ཚ་སེལ་ཐུབ་ཚད་ཅིག་གི་སྐད་ཆ་མ་ཡིན་པ། དེའི་ནང་ནས་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་གི་ལམ་ཆ་ཚང་བ་ཅིག་གི་གནད་དེ་འདི་ནང་ལ་ཡ་སྒྲིལ་ཐུབ་ཡག་ཡོད་བསྡད་པ་ཅིག་ཡོད་བསྡད་པ་བྱས། ད་ཡང་དེ་འདྲའི་མ་ཡིན་པ། འོ་ད་ཅིག་དངོས་གནས་དྲང་གནས་བསམ་བློ་རྒྱ་ཆེན་པོ་ཞེ་དྲག་མེད་བསྡད་པ་ཅིག་ཡིན་ན་ཡང་ལུས་ལ་ན་ཚ་ཟེར་མཁན་འདྲ་བོ་བར་ཆད་ཟེར་མཁན་འདྲ་བོ་དེ་འདྲའི་ཟློག་ཡག་ཅིག་ལ་སངས་རྒྱས་སྨན་བླ་ལ་གསོལ་བ་བཏབ། སྐྱེ་བ་ཕྱི་མ་ངན་སོང་དུ་མི་ལྟུང་བ་ལ་སངས་རྒྱས་སྨན་བླ་ལ་གསོལ་བ་བཏབ། དེ་འདྲའི་བྱས་ནས་ཚེ་འདིའི་ནད་ན་ཚ་སེལ་ཡག་ཚེ་རིང་བ་སྐྱེ་བ་ཕྱི་མར་ངན་སོང་དུ་མི་ལྟུང་བ་གནས་སྐོར་མངོན་མཐོ་སྒྲུབ་ཡག་ཅིག་ལ་ཡིན་ན་ཡང་སངས་རྒྱས་སྨན་བླ་ལ་གསོལ་བ་བཏབ་ནས་ཡོང་ཐུབ་ཡག་ཅིག་ཡིན་པ་ཡིན་ཙང་སྨན་མཆོག་ཀུན་གྱི་སྒྲུབ་ཏུ་རུང་བའི་ལམ། ད་དེ་ནས་ཆོས་རྒྱལ་ཐུགས་དམ་མདོ་སྡེའི་ཆོ་ག་འདི་ཟེར་ནས་ཆོས་རྒྱལ་སུ་རེད་ཞུས་པ་ཡིན་ན་ཨ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན། འོ་ད་མཁན་སློབ་ཆོས་གསུམ་གདན་འཛོམས་པའི་སྐབས་ཀྱི་ཨ་ནི་ཅིག་མཁན་ཆེན་ཤཱནྟ་རཀྵི་ཏ་མཁན་ཆེན་བོ་དྷི་ས་ཏྭ་གིས་ད་ཅིག་སངས་རྒྱས་སྨན་བླའི་གི་ཆོ་ག་དེ་ཡོངས་སུ་རྫོགས་པ་མར་དབང་དང་གདམས་པ་དང་རྗེས་སུ་བསྟན་པ་དེ་ཆོས་རྒྱལ་མར་གསུངས་ནས་དེ་ནས་བཟུང་སྟེ་ཆོས་རྒྱལ་རིམ་བྱོན་གྱི་བདག་པོ་ད་དཔེ་ཐུགས་དམ་གྱི་གཙོ་བོ་དེ་གནང་གི་འདུག་ཨང་། ཆོས་རྒྱལ་གྱི་རིམ་བྱོན་གྱི་ཐུགས་དམ་གྱི་གཙོ་བོ་གནང་ནས་ཆབ་སྲིད་འཇམ་དར་ཆེ་བ་དང་ཟེར་སྨན་བླའི་ཆོ་གའི་ནང་ལ་ཡོད་རེད། གང་ལྟར་དབུ་རྨོག་བཙན་པ་དང་ཆབ་སྲིད་འཇམ་དར་ཆེ་བ་དང་ཟེར་ནས་ཡོད་རེད། གང་ལྟར་རྒྱལ་ཁབ་ཅིག་གི་རྒྱལ་ཁབ་ཀྱི་འཛིན་སྐྱོང་ཡག་པོ་ཅིག་ཡོང་བ་དེ་ཡ་ལ་ཡང་སྨན་བླ་ལ་ཡ་གསོལ་བ་བཏབ་ཡ་དེ་གཞན་དང་མི་འདྲ་བའི་འབྲེལ་བ་ཡོད་བསྡད་པ་ཅིག་འོ་དེ་འདྲ་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་ཐུགས་དམ་གྱི་གཙོ་བོ་ཉམས་བཞེས་གནང་ཡ་དེ་ཙམ་དུ་མ་ཟད་པའི་ད་ལྟའི་འདི་དེ་ད་ཤོག་གུ་སྒང་བྲིས་བཞག་པ་ཅིག་རེད་བ། འོ་ད་བཻ་ཌཱུརྱ་གི་ནང་ལ་ཡ་དངུལ་གྱིས་བྲིས་པ་ཡིན་ན་རིན་ཆེན་སྣ་ལྔས་བྲིས་པ་ཡིན་ན་དེ་འདྲའི་ཅིག་གི་ཨ་ནི་སྙིང་པོ་མདོ་སྡེ་བརྒྱད་བརྒྱ་པ་དེ་ཨ་ནི་ཆོས་རྒྱལ་གྱི་དེ་ནས་བྱས་བྱས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ནས་བྱས་ཏེ་ཨ་ནི་རྒྱལ་ཐོག་རིམ་བྱོན་གྱི་ཨ་ནི་ཕ་ཚིག་ཕུག་ལ་རྒྱག་ཡག་གི་འོ་འདུག་སེ་བྱས་ནས་དེ་ང་རང་ཚོ་ཡིན་ན་མ་ཎི་བཀའ་འབུམ་གྱི་ཚོད་ཀྱི་སོར་གཅིག་གི་དཔེ་དེ་གཅིག་གཅིག་ལ་མར་རྩིས་སྤྲད་ཡག་དེ་དཔེ་དེ་ད་རྒྱལ་པོའི་གི་རྒྱལ་ཁབ་ཀྱི་ད་ཅིག་ད་ག་རེ་ཟེར་དགོས་རེད། ཐུགས་དམ་གྱི་རྟེན་གཙོ་བོ་གཅིག་གནང་ཡག་འོ་དེ་འདྲ་ཅིག་བྱས་ན་ཆོས་རྒྱལ་ཐུགས་དམ་མདོ་སྡེའི་ཆོ་ག་དེ་འོ་དེ་འདྲ་ཡིན་པ་རེད། ད་དེ་ནས་རྒྱལ་མཆོག་ལྔ་པ་ཆེན་པོས་དེའི་ནང་ལ་གསུངས་ཡོད་རེད། ལྷ་ལུང་དཔལ་གྱི་རྡོ་རྗེ་མ་གཏོགས་པའི་དེ་མེད། མངའ་རིས་ཀྱི་སྟོད་ཀྱི་རྒྱལ་པོ་ག་ཚོད་རེད་ཅིག་བར་དུ་ཨ་ནི་རྒྱལ་པོ་རིམ་བྱོན་གྱི་ཐུགས་དམ་ཡིན། ཨ་ནི་དེའི་བར་དེ་གླང་དར་མའི་གི་ཨ་ནི་ཁོ་སངས་རྒྱས་ཀྱི་བསྟན་པ་ཐོག་ལ་ཡ་ཏོག་ཙམ་ཅིག་ཏག་ཏག་མེད་པ་ཡིན་ཙང་དེའི་བར་མཚམས་ལ་དེ་ལ་ཡ་མཐུ་སྐྱོན་མཁན་དེ་ལྷ་ལུང་དཔལ་གྱི་རྡོ་རྗེ་གནང་བྱས། ལྷ་ལུང་དཔལ་གྱི་རྡོ་རྗེ་བོད་ཀྱི་རྒྱལ་པོ་གང་ཡང་མ་རེད་བ། དེ་མ་གཏོགས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་དང་ཨ་ནི་སད་ན་ལེགས་མཛེས་དང་ད་དེ་ནས་མར་བྱས་མངའ་བདག་ཁྲི་རལ་དང་དེ་ནས་མར་བྱས་ནས་རྒྱལ་པོ་རིམ་བྱོན་གྱི་འདུག་འདུག་སེ་ཅིག་མར་གནང་བ་ཅིག་ཡིན། དེ་ཡིན་དུས་འདི་ནད་ན་ཚ་སེལ་ཡ་གཅིག་པོ་སྐད་ཆ་གཅིག་པོ་གཅིག་མ་ཡིན་པ། ཨ་ནི་ཅིག་འཇིག་རྟེན་གྱི་ཁམས་ལ་བཀྲ་ཤིས་པ་དང་ཅིག་ནད་མེད་པ་དང་ཨ་ནི་ལོ་ཕྱུགས་རྟག་ཏུ་ལེགས་པ་དང་ཨ་ནི་རྒྱལ་ཁབ་བརྟན་ལྷིང་ཡོང་ཡ་དང་ད་དེ་འདྲས་ཅིག་གི་ཐོག་ལ་དང་པོ་རང་ནས་ཅིག་འབྲེལ་བ་ཆེན་པོ་ཡོད་བསྡད་པ་ཅིག་གི་འཛམ་བུ་གླིང་དང་འབྲེལ་བ་ཆེན་པོ་ཡོད་བསྡད་པ་ཅིག་གི་དེ་འདྲས་ཅིག་ཡིན་པ་དེ་ཨ་ནི་རྒྱལ་མཆོག་ལྔ་པ་ཆེན་པོའི་སྨན་བླའི་མདོ་ཆོག་ཡིད་བཞིན་དབང་རྒྱལ་གྱི་ ད་གསུང་འབུམ་ནང་ལ་ཡོད་པ་དེའི་ནང་ལ་ཡིག་ཆུང་ལྗགས་ཀློག་གནང་པ་ཡིན་ན་ཡིག་ཆུང་ཤོག་གུ་10 15་ཡོད་རེད། འོ། འགྲེལ་བཤད་འོ་ད་ག་འདྲ་བའི་རྒྱས་པོ་ཅིག་བསྐྱོན་ཡོད་རེད། འོ་དེ་རེད།